སོ། རྣམ་པ་ཚོ་ཤར་དང་བདེ་ཆེན་དང་བདེ་ཆེན་ཁ་བརྡ་གཟིགས་མཁན་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དེ་ཁ་སང་གང་ཞུ་བ་ནང་བཞིན་ངའི་རོགས་པ་ལུང་པ་ཕྱི་ལོགས་ལ་འགྲོ་ནས་ད་ཁ་ཚ་ཚིག་ལས་ཚར་ཚུར་ལས་ཚར་རེད། གང་འགྲོ་ཡོད་བདེ་ཆེན། ད་ང་ལས་ཀ་དོན་དག་ལ་ཨི་ཟི་རེལ་ལ་འགྲོ་ཡིན་པ། ཨ་ལེ་རེད། ཉི་མ་དྲུག་བདུན། སྐྱིད་པོ་བྱུང་སོང་། ད་སྐྱིད་པོ་ཉི་མ་གཅིག་མ་ཞིག་གུང་སེང་རག་མ་སོང་། ཡིན་ནའི་གཞན་པ་ལས་ཀ་བྱེད་བསྡད་རོགས། ཡིན་ནའི་དགོང་དག་ཏིས་ཁྱ་མེད་འགྲོ་རག་སོང་། ཡིན་ནའི་ད་བདེ་ཆེན་མཉམ་དུ་བསྐྱར་དུ་ཨ་ནི་བརྙན་ཐུང་བཟོ་ཡ་གོ་སྐབས་རག་ནས་དཔེ་ཡ་དགའ་པོ་བྱུང་། རེད་རེད། དེ་ཚེ་འདི་ཚང་པ་དེ་ཅི་ནི་ད་དེ་ཚེ་མང་པོ་བཀག་མི་དགོས། ད་དེ་རིང་ང་གཉིས་ཀྱི་བརྙན་ཐུང་དེ་ད་ག་རེ་སྐོར་བཟོ་ཡ་རེད། ཁྱོད་དེ་ག་ ཁ་སང་ཁྱོད་རང་གིས་ངས་ང་མེད་དུས་སྐབས་ལ་ཁྱོད་ཚོ་G20་ཚོགས་ཆེན་དེ་སྐོར་ལ་ཨ་ནི་རྒྱབ་ལྗོངས་ཀྱི་ལ་འགྲེལ་བཤད་འདྲ་བོ་དང་ཡག་པོ་ཞིག་བརྙན་ཐུང་བཟོས་འདུག་བ། རེད་རེད། G20་ག་རེ་ G20་རོ། ཨ་ནི་ད་རིང་ད་ཅིག་ག་ལབ་རེད། འདི་ད་ཟུར་ལ་འཕྲད་ཡས་ཀྱི་འཕྲད་སྐྱོ་ལབ་རེད། ད་གསར་འགྱུར་གསར་བ་འདི་ག་རེ་ལབ་ན་རྒྱ་ནག་འདི་ན་ཡོང་གི་མེད་ལབ་སོང་ཞི་ཅིན་ཕིང་། རེད་རེད། ད་ཞི་ཅིན་ཕིང་ རྒྱུ་མཚན་ག་རེ་རེད། ཨོ་ད་འདི་ད་དཔྱད་པ་ཞིག་བྱེད་བྱས་ཚོད་དཔག་ག་རེ་ག་རེ་ཡོད་མེད་དེ་འོ་དེ་སྐོར་ལ་བརྙན་ཐུང་བཟོ་དགོས་བསམ་ད། རེད། ད་ཁ་ཚོ་G20་ཚོགས་འདུ་ཆེན་པོ་དེ་ལ་རྒྱ་ནག་གི་སྲིད་འཛིན་ག་རེ་བྱས་ནས་སླེབས་ཡོད་མ་རེད་ལབ་ཡ་དེ། གང་ཡིན་ཟེར་ན་ད་ལྟ་བར་དུ་G20་ཚོགས་ནས་བཟུང་སྟེ་རྒྱ་ནག་སྲིད་འཛིན་ཁྱོན་ནས་ཁོ་རང་མ་སླེབས་ཡ་དེ་འདྲའི་བྱུང་མྱོང་མི་འདུག་ད་ཁ་ཚོ་སླེབས་ཡོད་མ་རེད་ཟེར་ཡ་དེ་དེ་རྒྱུ་མཚན་ད་དེ་རྒྱུ་མཚན་100%་ནས་100་འདི་རེད་ལབ་ཡ་འདུག་ཅིག་ཚང་མས་ད་ཤེས་ཡ་དེ་དཔེ་དཀའ་ལས་ཁག་པོ་ར། རེད། ཡིན་ནའི་པ་གསར་འགྱུར་བརྒྱུད་ལམ་ཁག་དང་ཆབ་སྲིད་ཤེས་བྱེད་པ་དེ་ཚོ་ག་རེ་ག་རེ་ལབ་གི་ཡོད་མེད་འདུག་ཨ་ནི་སོ་སོ་གི་བསམ་ཚུལ་ག་རེ་འདྲ་བོ་གོ་ད་དེ་སྐོར་ཤེས་ཡ་རེད། དེ་འདི་ཚང་པ་ཨ་ནི་ད་བདེ་ཆེན་ཁྱོད་རང་གི་ད་རྒྱུ་མཚན་འདྲ་བོ་དེ་ག་རེ་རེད་དྲན་གི་འདུག་ད་རེད། ཁྱོད་རང་གི་བསམ་ཚུལ་ཟེར་གི་ན་འདྲ། རེད། གསར་འགྱུར་བརྒྱུད་ལམ་ཁག་ཆབ་སྲིད་ཤེས་བྱེད་པ་དེ་ཚོ་ད་ག་རེ་ག་རེ་ཤེས་གི་ཡོད་རེད། ད་དེ་སྐོར་ལ། རེད་རེད་རེད། ཨ་ནི་མ་འདི་ཁོ་རང་གཅིག་པུ་མ་རེད། ཡང་དེ་ག་ས་ར་ཤི་ཡན་གྱི་སྲིད་འཛིན་པུ་ཏིན་རེད་གླེང་མེད་ལབ་སོང་། རེད་རེད། ད་པུ་ཏིན་དུ་ཤི་གཏོང་ད་དམག་གི་ཆེད་དེ་ར། དམག་དང་དེ་དེ་འདྲ་ལ་མགོ་འཁོར་དེ་ལ་ད་ཡིན་ནའི་རྒྱ་གར་དང་ར་ཤི་ཡ་གི་འབྲེལ་བ་དེ་ཡང་དེ་ད་ཡང་དེ་ད་ལྟ་བཞག་ཞོར་བ། རེད། ཡིན་ནའི་ད་ལྟ་ར་ཤི་ཡ་གི་སྲིད་འཛིན་གྱིས་རྒྱ་གར་ལ་སྔོན་ནས་བརྡ་ལན་དུ་བཏང་ཡོད་ཟེར་བ། ཨ་ནི་པུ་ཏིན་གྱིས་སྔོན་ནས་བརྡ་ལན་གསལ་བོ་གསལ་ལ་མ་གསལ་ལ་བཏང་། ད་ཤུལ་ལ་མཐའ་མ་དེར་ད་སླེབས་ཐུབ་མི་འདུག་ཨ་ནི་ཁོང་ཚོས་ཀྱིས་ད་ཁོ་རང་གི་བར་ལ་ཚབ་དེ་བཏང་འདུག་ཡིན་ནའི་ད་ཁྱོད་རང་ད་དྲི་བ་རྡོག་རྡོག་དྲིས་དུས། དེ་དུས་སྐབས་ལ་ང་ཚོ་དྲན་ལ་རྒྱ་གར་ད་ལྟ་ག་ལབ་རེད། ད་རྒྱ་ནག་གི་ཁ་གཏད་ཡོད་ན་མེད་ཅིག་རེད། བརྩིས་ན་འགྲིག་གོ་རོ། ད་རེད། ཁོ་རང་ཁྱིམ་མཚེས་རྒྱལ་ཁབ་རེད། ད་ཨ་རི་ད་ཡིན་པ་བྱས། ཨ་ནི་ཁོང་ཚོ་ས་མཚམས་ད་གི་རྙོག་དྲ་ཡོད་རེད། ཨ་ནི་མཉམ་དུ་ད་ལྟ་རྒྱ་གར་དེ་དུས་སྐབས་ལ་ཟླ་བ་ལྷོ་ཕྱོགས་ཀྱི་ད་འཛམ་བུ་གླིང་ནང་ལོགས་ནས་རྒྱལ་ཁབ་དང་ཤོས་ཟླ་བ་ལྷོ་ཕྱོགས་ལ་ད་གནམ་གྲུ་ལ་ནས་ད་Lunar Rover་ཅིག་བབས་ཐུབ་སོང་། ད་དེ་དུས་ཁོ་རང་ཟླ་བ་མགོ་ལ་བབས་ཐུབ་སོང་། བྱས་ཙང་ཨ་ནི་ཅིག་རྒྱ་གར་ཁོ་རང་གི་སྤོབས་པ་ཆེན་པོ་ཐོག་ནས་ད་ཅིག་ད་ལྟ་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཀྱི་ད་སྐད་གྲགས་འགྲོ་དེ་ཆེ་རུ་འགྲོ་ཆགས། ཨ་ནི་དཔལ་འབྱོར་གནས་སྟངས་ནི་ཡར་རྒྱས་འགྲོ་གི་རེད། ཨ་ནི་G20་ལ་ནི་དྲང་པོ་བཤད་ན་ད་ཁྱོད་རང་གི་རྒྱབ་ལྗོངས་འགྲེལ་བཤད་མང་པོ་རྒྱག་རེད། སྤྱིར་བཏང་ཞེ་པོ་གལ་ཆེན་པོ་བརྩི་གི་མ་རེད། ད་འདི་སྔོན་དེ་ལ་ཨར་ཇེན་ཊི་ན་དང་ཏར་ཀི་དང་ལུང་པ་ད་རྒྱལ་ཁབ་ཀྱི་20་གི་ཁོ་རང་ཚོ་སྐོར་ར་རྒྱག་ནས་འགྲོ་གི་རེད། རེད་རེད། ད་ད་ལོ་རྒྱ་གར་ལ་དུས་རྒྱ་གར་ཡང་ལུང་པ་མ་འདྲ་ཅིག་ཡིན་དུས་ད་གོ་སྐབས་བྱས། ད་ངས་བསམ་ན་ད་རྒྱ་གར་གྱི་ད་སྡིངས་ཆ་དེ་ཚོགས་འདུ་གི་སྡིངས་ཆ་ཚོགས་ཆེན་དེ་ནི་ཅིག་གནོད་ཡས་ལ་ནས་ད་ཅིག་ཁོ་རང་ཚོ་ལ་ད་གྱོང་རག་ཡ་ཆེད་དུ་རྒྱ་ནག་གི་ཅིག་རྒྱུ་མཚན་ཅིག་ཨོ་ཁེ། ཨེ་འདྲ་ཅིག་རེད་བསམ་གྱི་འདུག་གཉིས་ནི་ད་ལྟ་རྒྱ་གར་ད་ལྟ་ཡར་འགྲོ་བསྡད་ཡོད་རེད། རྒྱ་ནག་འགྲོ་བཞིན་ང་ཚོ་ཚང་མ་ཧ་གོ་གི་རེད། དཔལ་འབྱོར་གནས་སྟངས་དཔེ་སྐྱོ་བོ་ཆགས་བསྡད་ཡོད་རེད། ཨ་ནི་མཉམ་དུ་ནང་ལོགས་ཀྱི་ཆབ་སྲིད་ཀྱི་རྙོག་གླེང་མང་པོ་འགྲོ་བསྡད་ཟེར། ད་འདི་ཁྱོད་རང་ཏེས་འགྲེལ་བཤད་འགྲོ། ད་ང་ཚོ་100%་ག་རེ་བྱུང་ཡོད་མེད་ཧ་གོ་མ་རེད། ཟུར་ནས་སྐད་ཆ་དེ་ཨེ་འདྲ་གོ་གི་འདུག་བ། ད་ཅིག་ཕྱིའི་གི་ད་རྒྱལ་སྤྱིའི་རྒྱ་གར་བར་དུ་གི་ད་གྱོང་རག་ཡ་གི་ད་རྒྱལ་སྤྱིའི་གི་འབྲེལ་ལམ་དང་ད་ལུང་པ་ལུང་པ་འབྲེལ་ལམ་དེ་གི་ཁ་ལོ་འགྲན་བསྡུར་ཡོད་དུས་རྒྱ་གར་གྱི་གྱོང་རག་ནས་བསམ་ནས་ཅིག་ཡིན་གྱི་རེད། དེ་ད་དངོས་སུ་འདུག་རོ། ཡིན་ནའི་ནང་ལོགས་ལ་ཡང་རྒྱུ་མཚན་ཁ་ཤས་བརྗོད་ཀྱི་རེད་ད། རེད་རེད། ད་མ་རྩ་བའི་འདང་ཞིག་བརྒྱབ་ཡིན་ན་ཆོག་གི་ཟེར་ན། རྡོག་རྡོག་རྒྱ་གར་རྒྱ་ནག་གི་སྲིད་འཛིན་རྒྱ་གར་ལ་མ་སླེབས་ཡ་དེ་རྒྱ་གར་ལ་གྱོང་སྤྲད་ཡ་ཆེད་དུ་རྒྱ་གར་ལ་ཅིག་གནོད་བྱེད་ཡ་འདྲ་བོ་ཞིག་དེ་ ད་གསལ་བོ་རེད། གསལ་བོ་རེད་བསམ་གི་འདུག་ཡ། ཨ་ནི་ཁོ་རང་ཚོ་ནང་ཁུལ་ལ་དཀའ་ངལ་ཡོད་རེད་ལབ་ཡ་དེ། ད་ལྟའི་ཁྱོད་རང་ལབ་ཡ་དེ་འདྲ་བོ་ཅིག་རེད་ཤག་ང་གི་འོང་དེ་ཤོད་ནས་བསམ་ཚུལ་འདྲ་བོ་ཅིག་ད་དེ་ཅིག་ནས་ཁ་སང་ད་ལྟ་ཁ་ཟེར་གི་ད་ལྟ་Economic Times་ནང་ནས་ཁོང་ཚོ་གི་ཡང་རྩོམ་འདྲ་བོ་ཅིག་བྲིས་ནས། ད་ལྟ་ཆབ་སྲིད་ཀྱི་ཐོག་ནས་ཤན་འབྱེད་བྱེད་མཁན་ཅིག་གིས་ག་རེ་ལབ་ཤག་ཟེར་ན། ང་དེ་འདྲ་བོ་འདྲ་ཞིག་མཐོང་སོང་། རྒྱ་ནག་ཕྱིར་གཏོང་མ་དགོས་ཡ་དེ། རྒྱ་ནག་སྲིད་འཛིན་མ་དགོས་ཡ་དེ་བརྒྱ་ཆ་100་ནས་100་འདི་རེད་ལ་ང་ཚོ་ཧ་གོ་གི་མ་རེད། སུ་གང་གིས་ཧ་གོ་གི་མ་རེད། ཡིན་ནའི་ལས་ཚོད་དཔག་བཟོ་བ་ལ་ཅིག་ད་ནི་ཨེ་ཇུ་ཁེ་ཊེཌ་གེ་སི་ཟེར་གི་ར། དེ་འདྲའི་བཟོ་ཚོད་དཔག་ཞིག་བཟོ་བ་ཡིན་ན། རྒྱུ་མཚན་གཅིག་དེ་ད་ལྟ་ར་ཤི་ཡ་གི་སྲིད་འཛིན་ད་ཁོ་རང་སླེབས་གི་མེད་པ་འདྲ་ནི་སླེབས་མ་ཆོག་སླེབས་པ་ཡིན་ན་གལ་སྲིད་འཛམ་གླིང་རྒྱལ་སྤྱིའི་ཁྲིམས་ཁང་གི་ཅིག་འཇུ་བཟུང་བཟོ་ཆོག་ཟེར་བཀའ་རྒྱ་ཡོད་རེད་བ། དེ་འདྲའི་གང་ལྟར་སླེབས་ཐུབ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁོ་རང་རྒྱ་ནག་གི་སྲིད་འཛིན་གི་ར་ཤི་ཡ་གི་སྲིད་འཛིན་མཉམ་དུ་ལ་དུས་སེང་མཉམ་གྱི་ཡིན་ཟེར། རྡོག་རྩ་གཅིག་སྒྲིལ་ཡིན་ཟེར། དེ་བྱས་ནས་ཡོང་གི་མེད་ཟེར་གནང་རྒྱུ་བསྟན་ཡ་ཆེད་དུ་ཡིན་སྲིད་གི་རེད་ཟེར་དེ་གཅིག་ལབ་གི་འདུག་དེ་འོ་འདྲ་བོ་འདྲ་བོ་ཡིན་འདུག་ཨ་ནི་གཉིས་པ་དེ་དེ་ག་རང་རེད། ཁྱོད་རང་གི་ལབ་ཡ་དེ་ད་ལྟ་ནང་ཁུལ་ལ་རྙོག་དྲ་ཞིག་ཡོད་འདུག་ཁོ་རང་ཚོ་ནང་ཁུལ་ལ་ལོ་མང་པོ་ཞིག་གི་རྗེས་ལ་ཁོ་རང་ཚོ་རྒྱ་ནག་ལ་ཆབ་སྲིད་ཀྱི་འགྲོ་སྟངས་འདྲ་བོ་ཞིག་བཟོ་ན་ཁོ་རང་ཚོ་གི་ཆབ་སྲིད་ཀྱི་འགན་ཞུ་ཚར་རྒྱུ། སྲིད་འཛིན་གཉིས་པ་ཨ་ནི་དེ་དུས་ནི་ད་དཔེ་ད་ལས་བྱེད་མཐོན་པོ་དེ་འདྲ་རྙིང་པ་རྒན་གོག་དེ་འདྲ་དང་ཨ་ནི་ད་ལྟ་སྐབས་སུ་བབས་པའི་གི་ལས་བྱེད་ཞི་ཅིན་ཕིང་ཁོང་ཚོ་དེ་འདྲ་བོ་དང་མཉམ་དུ་ལ་ད་ལྟ་ཨ་ལན་འདྲ་གཅིག་ལ་ཚོགས་འདུ་ཆེན་པོ་ཚོགས་འདུག་ད་པ་འོང་བེ་ད་ཧེལ་ཟེར་རོ། དེ་ལ་ཚོགས་འདུ་ཚོགས། ད་ལོ་ཁོང་ཚོ་དེ་ལ་ཚོགས་འདུ་ཚོགས་རེད། ཨ་ནི་ཞི་ཅིན་ཕིང་ལ་ད་རྒན་པ་དེ་ཚོ་གི་བཀའ་བཀྱོན་དུ་མ་ཟིན་ན་ཀྲུང་ཞི་བའི་གཤེ་གཤེ་གཏོང་རེད་ལབ་གི་འདུག་ངོ་ཚ་བོ་འདྲ་ཅིག་ད་དངོས་གནས་ཡིན་མིན་ཧ་མ་ད་ཨེ་འདྲ་གོ་ཡ་འདུག་ད། བྱས་ཙང་ཁྱེད་རང་གི་འཇོན་གི་མི་འདུག་ཨ་ནི་ཁྱོད་རང་གི་དེ་འདྲ་རེད་ནི་ད་ང་ཚོ་རྙོག་དྲ་མང་པོ་འདུག་དཔལ་འབྱོར་ཉམས་ཁུག་འགྲོ་གི་འདུག་ལས་ཀ་མ་རག་མཁན་ལོ་ཆུང་ཆུང་མང་པོ་འདུག་ལས་མེད་མང་པོ་ཆགས་གི་ད་ང་ཚོ་ཡོང་གི་མི་འདུག་ཞི་ཅིན་ཕིང་ལ་བཀའ་བཀྱོན་མང་པོ་གཏོང་རེད། ཨ་ནི་དེ་འདྲའི་འདྲ་བོ་བྱས་ནས། ཨ་ནི་ཞི་ཅིན་ཕིང་ད་ནང་ལོགས་ལ་དཀའ་ངལ་འཕྲད་ནས་ཡོང་མ་ཐུབ་རེད་འདྲ་བོ་ལབ་གི་འདུག་དེ་འོ་འདྲ་བོ་འདྲ་བོ་ཅིག་འདུག་དེ་དངོས་གནས་རེད་ཤག་ངས་བསམ་ན་ཨ་ནི་འདི་ང་ཚོ་དེ་དྲན་ཡ་ཆེད་དུ་ད་ལྟ་ཉེ་ཆར་རང་ཡང་ལི་ཤང་ཧྥུ་ལ་དམག་དཔོན་དེ་ཡང་ཁོ་ཡང་བརླག་འདུག་བརླག་ལ་ནས་ད་ཁོ་ Defense Minister རེད། བདེ་སྲུང་བཀའ་བློན། བདེ་སྲུང་བཀའ་བློན་བྱས། འདི་སྔོན་དེ་ང་ཚོ་ཆིན་ཀང་དེ་ད་ཕྱི་དྲིལ་བཀའ་བློན་ལབ་དགོས་རེད། ད་Foreign Minister འོ་དེ་རྙོག་དྲ་ད་དེ་ཚོ་ཚང་མ་གཅིག་འབྲེལ་བ་ཡོད་སྲིད་ཀྱི་རེད། ཡིན་ནའི་ད་ག་རེ་སྟོན་གྱི་འདུག་ན་ཞི་ཅིན་ཕིང་གིས་ད་སོ་སོ་གི་ཡིད་ཆེས་བློས་འགེལ་ས་ད་ཁོ་རང་རང་གི་གདམ་སྐྱོད་ད་མི་དེ་ཚོ་ད་ཁོ་རང་ཚོ་སྒེར་གྱི་རྙོག་དྲ་ཡིན་ན་ལྐོག་ཟ་རུལ་སུངས་ཀྱི་རྙོག་དྲ་ཡིན་ནའི་ཞི་ཅིན་ཕིང་གིས་ད་གཅིག་མི་གཅིག་གི་དབང་འཛིན་སྐྱོང་དེ་ཏི་བརྟན་པོ་མེད་པ་འདྲ་བོ་ཅིག་འདུག་ད་མི་གཞན་པ་གིས་སྐྱོན་འཛུགས་བྱེད་འགོ་བཙུགས་ད་མི་གཞན་པ་གིས་ཁྱོད་རང་ལ་སྐྱོན་འཛུགས་བྱེད་ན་ད་ཅིག་གོ་སྐབས་མཐོང་གི་རེད་བ། ད་ཁོ་རང་ཁྱོད་རང་གིས་ད་ཅིག་ད་རྒྱ་ནག་ནང་ལོགས་ལ་སྲིད་ཇུས་མང་ཆེ་ད་ཅིག་སྲིད་ཇུས་ལ་ནས་རེད། ཆབ་སྲིད་ཀྱི་འགྲོ་སྟངས་དེ་རེད། ད་གལ་སྲིད་སོ་སོ་དབང་ཏག་ཏག་ཡོད་ན་མི་དེ་ཚོ་གིས་ད་སྐྱོན་འཛུགས་བྱེད་ད་ཁག་པོ་རེད། ད་སྐྱོན་འཛུགས་བྱེད་མཁན་མང་རུ་འགྲོ་ཁྱོད་རང་ལ་སྐྱོ་འགྲོ། ད་ཁོ་རང་གི་དབང་དེ་ལ་ཅིག་ད་འཐུས་ཤོར་འགྲོ་གི་ཡོད་ཅིག་སེམས་ཁྲལ་འགྲོ་ལེ་ནི་ཡང་རྒྱ་གར་དང་དེ་ཚོགས་འདུ་ཁག་གལ་ཆེ་འགྲོ་མི་སྲིད་རོ། རེད་རེད། ད་ཁྱོད་རང་གི་དེ་ད་ལྟ་དེ་ལབ་གི་རེད་ལ་དེ་གི་ཚང་མ་སྡང་འདྲ་བོ་རྒྱས་ཟེར་ཡག་པོ་འདུག་ངས་དྲན་གསོ་བྱས་པ་ན་ཁ་སང་ཉེ་ཆར་ལ་ད་རྒྱ་གར་ལ་G20་མ་ཚོགས་སྔོན་བདུན་ཕྲག་གཉིས་ཙམ་སྔོན་ལ་South Africa་ལ་ད་ལྟ་ BRICS་ལ་འགོ་དེ་འགྲོ་ད་ཡ། དེ་འགྲོ་སོང་ཨ། ཡིན་ནའི་ལས་དེའི་སྐབས་སུ་ལ་ཉི་མ་གཅིག་ལ་གཏམ་བཤད་བཤད་གི་དུས་ཙམ་པ་ཞི་ཅིན་ཕིང་གཏམ་བཤད་བཤད་ག་སླེབས་ཐུབ་མ་སོང་། དེ་ཚོ་གི་ལ་ནང་ཁུལ་ལ་རྙོག་དྲ་རེད་ན་ཁོ་དྲ་ཐོག་ནས་མར་ཚོགས་འདུ་ཚོགས་དགོས་གི་རེད་ཟེར་ལ་མང་པོ་འདུག་ད་གང་ལྟར་ཀྱང་ཁོ་རང་ཚོ་གི་ཉེ་ཆར་ལ་ཕྱི་སྲིད་བློན་ཆེན་ལ་ཅིག་ཅིག་དེ་འདྲ་བཟོ་ལ་འཕོ་འགྱུར་གཏོང་དགོས་བྱུང་རེད། དེ་མ་ཟད་ད་ད་ལྟ་ར་འོ་ན་བདེ་སྲུང་བཀའ་བློན་ཨ་རི་གི་གཞུང་གི་ལ་ན་བདེ་སྲུང་བཀའ་བློན་ལ་ཕལ་ཆེར་དབང་ཆ་མེད་པ་བཟོ་བ་ལ་བརྗེ་པོ་བརྗེ་ཚར་རེད་འདྲ་བོ་ལབ་གི་འདུག་ཕུད་ཚར་རེད། ལས་ཀ་ནས་ཕུད་རེད་འདྲ་བོ་ལབ་གི་འདུག་གང་ལྟར་ཀྱང་གོ་ཡ་མེད་པ་དེ་འདྲ་ཆགས་ཏེ་དེ་ཚོ་ཚང་མར་བལྟས་ནས་ད་ང་ཚོ་ག་རེ་ཧ་གོ་འདུག་ཟེར་ན། ནང་ཁུལ་ལ་ཁོང་ཚོ་ཞི་ཅིན་ཕིང་ལ་ད་ལྟ་དབང་ཆ་གི་འཐབ་རྩོད་ཀྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་པ་དེ་བརྒྱ་ཆ་100་ནས་100་ངེས་སུ་དེ་བོ་རེད་འདུག་ད་དེ་གི་མ་སླེབས་ཡ་དེ་ཡིན་སྲིད་ཀྱི་རེད། བརྒྱ་ཆ་100་རེད། དེ་རེད། ཡ་གཅིག་ད་སྐད་ཆ་རྡོག་རྡོག་བཤད་ན་གཅིག་ད་འདི་རེད། ཁྱོད་རང་ལབ་རྒྱུ་སྔོན་དེ་འབྲེལ་བ་ཆེན་པོ་འདུག་ང་ཧོབ་དེ་དྲན། ར་ཤི་ཡ་རྒྱ་ནག་སླེབས་ཐུབ་ན་ཨ་ནི་གདུང་སེམས་མཉམ་སྐྱེད་བྱས་ཁོང་ཚོ་གཉིས་ད་ཅིག་འབྲེལ་བ་ཡག་པོ་ཡོད་རེད་བ། རེད་རེད། གཞན་པ་G20་ནང་ལ་རྒྱལ་ཁབ་མང་ཆེ་ཨ་རི་འདྲ་བོ་དང་ཨོ་སི་ཀྲེ་ལི་ཡ་དང་ད་རྒྱལ་ཁབ་མང་ཆེ་རྒྱ་གར་གྱི་ད་ལྟ་བ་མཐུན་གྱི་ཡོད་རེད་བ། རེད་རེད། ད་ཡང་རྒྱ་ནག་དང་ད་ར་ཤི་ཡ་སྔོན་ནས་སླེབས་མེད་ལབ་ཚར་འདུག་བ། རྒྱ་ནག་གཅིག་པོ་ལྷག་ན་ཨ་ནི། རྒྱ་ནག་དང་ཨ་ནི་ལུང་པ་ཚང་མ་ད་ཅིག་ཁ་གཏད་དུ་ཆགས་ཡོད་རེད་བ། དེ་ད་ཁོ་རང་གི་རོགས་པ་མང་པོ་མེད་ན་མི་སུ་འདྲ་ཅིག་ཡིན་ནའི་རེད། རྒྱལ་ཁབ་ཅིག་ཡིན་ནའི་ཚོགས་འདུ་ཅིག་ལ་འགྲོ་ཨ་ནི་ཁྱོད་རང་རོགས་པ་ཞེ་དྲག་གཏོང་ཡ་མེད་ན་ནི་གྲོས་བསྡུར་དང་ག་རེ་སྐད་ཆ་བཤད་ནས་ཁྱོད་རང་རྒྱབ་སྐྱོར་བྱེད་མཁན་རག་མ་རེད་བ། དེ་ག་རང་རེད། དེ་འདྲ་འདྲ་ཅིག་ཅིག་ཡིན་མེད་འགྲོ། འདྲ་བོ་ཞིག་རེད། ཆབ་སྲིད་ད་ལྟ་ཆབ་སྲིད་བཤད་ཀྱིན་པ་ཁ་ཤས་ཀྱིས་ག་རེ་ལབ་ཀྱི་རེད་ཟེར་ན། ཞི་ཅིན་ཕིང་མ་སླེབས་ཡ་དེ་གསལ་བོ་རེད། ག་རེ་བྱས་ནས་South Africa་འགྲོ་རེད། ག་རེ་བྱས་ནས་ལབ་ན་ཁོ་རང་ཕ་གིར་འགྲོ་ནས་དབྱིན་ཇི་སྤེལ་ཐུབ་མ་སོང་ན་big boss་འཕྲོག་ཡ་རོགས་རེད། ཁོ་རང་དབང་དུ་དཔེ་དེ་སྟོན་ཡོད་རོགས་ཁོ་རང་རེད་ཆེ་ཤོས་དེ་རེད། ད་རྒྱ་གར་སླེབས་པ་ཡིན་ན་ཨ་རི་ཡོད་རེད། ད་ཨ་རི་ག་རེ་ཟེར་ན་མ་ཟེར་ད་ལྟ་number one་རེད་དོ། ཨང་ཀི་དང་པོ་དེ་ཨ་རི་འགྲོ་བསྡད་ ད་ག་རང་ད་ག་འདི་གནད་འགག་རེད་ཟེར། རྒྱ་གར་དེ་ཤུགས་ཆེན་པོ་རེད་ལ། རྒྱ་གར་ཁོང་ཚོ་གོ་སྒྲིག་ རྒྱ་གར་ཁོ་རང་ཚོ་གོ་སྒྲིག་བྱེད་ཀྱི་རེད། ཁོ་ཚོ་ བྱས་ཙང་རྒྱ་མི་དེ་ལ་ཁོང་ཚོ་རྒྱ་མི་གི་སྲིད་འཛིན་ལ་ཞེ་པོ་ཞེ་པོ་དབང་ཆ་དང་མ་ཟེར་ན་ཞེ་པོ་ཅིག་ཡོད་མ་རེད། ད་དབྱིན་ཇི་ཚིག་སྙིང་རྗེ་མོ་ད་རོལ་ཞེ་དྲག་ཡོད་མ་རེད་ད། ད་རོལ་ཞེ་དྲག་ཡོད་མ་རེད། རེད་བ། དེ་བྱས་ནས་མ་སླེབས་རེད་ཟེར་ལ་ཁ་ཤས་ཀྱིས་དེ་འདྲ་ལབ་གི་ད། ཡིན་ནའི་ད་རྩ་བའི་གི་མང་པོ་རབ་ཆགས་དེ་དུ་འཕྲོས་ང་མཐའ་མ་ང་ག་རེ་བྱས་ནས་འགྲོ་ཟེར་ན། རྒྱ་མིའི་གི་སྲིད་འཛིན་མ་སླེབས་རྒྱུ་དེ་གི་ཨ་རི་ལ་ཁེ་བཟང་ཞེ་པོ་རག་སོང་བ། ཁེ་བཟང་100%། གང་ཡིན་ཟེར་ན་ཨ་རི་ལ་ཕ་གི་ད་ལྟ་གང་ཞེས་པ་ནི་དབྱིན་ཇི་སྐད་ཐོག་ལ་མ་ཟེར་ན་བིག་བོ་སི་འཕྲོག་ཡ་རག་རེད། ཨ་ནི་བྷའི་ཌེན་འདྲ་བོ་ཡིན་ན་ཕ་གི་གི་ད་རྒྱ་གར་ལ་ཁེ་བཟང་དཔེ་མང་པོ་རག་མཇལ་ན་མ་མཇལ་ན་དཔེ་ལུང་པ་གཞན་དག་མཉམ་དུ་ཐུག་མཐུན་ལམ་བཟོ། ད་རྒྱ་མི་ཕ་གི་མེད་ཚེ་ན་གོ་སྐབས་ཆ་ཚང་ཁོ་རང་ལེན་སོང་ལ། འཛམ་བུ་གླིང་གི་ཅིག་ཅིག་ཆབ་སྲིད་ཀྱི་ཐོག་ནས་དོ་སྣང་དུ་མ་ཟིན་ན་ཚང་མ་ཁོ་རང་སྤྲད། ཁོ་རང་གི་ཕ་གི་ཅིག་ཅིག་གཏམ་བཤད་བྱེད་ཡ་ཡིན་ན་འདྲ། ག་རེ་བྱེད་ཡ་ཡིན་ན་འདྲ། ཚོང་འབྲེལ་གྱི་ཐོག་ནས་རྒྱལ་ཁབ་གཞན་དག་སོ་ཏི་ཨ་ར་པི་དེ་ཚོ་འབྲེལ་བ་བྱེད་ཡ་ཡིན་ན་རེད། ཁོ་རང་གི་གོ་སྐབས་ཞེ་པོ་རག་སོང་། རྒྱ་མི་མེད་ན་དེ་ཨ་རི་ལ་100%་ཁེ་བཟང་། ཨ་རི་ད་བསམ་བློ་བཏང་ན་ད་ཨ་རི་ས་ཐག་རིང་པོ་ནས་རྒྱ་གར་སླེབས་རོ། ད་འདི་སླེབས་ཚར་བ་དང་ཁྱེད་རང་ཧ་གོ་གི་རེད། རྒྱ་གར་ཚར་བ་དང་ཇོ་བྷའི་ཌེན་འདི་འགྲོ་ས་ཝི་ཡེད་ནམ་འགྲོ་ས། ད་ཝི་ཡེད་ནམ་ད་རྒྱ་ནག་ཡང་འབྲེལ་བ་རྙིང་པ་ད་ཡག་པོ་ཡོད་མ་རེད། ཡིན་ནའི་ད་ཡང་འདི་གི་ཆབ་སྲིད་ཀྱི་ད་རྒྱལ་སྤྱི་གི་ཆབ་སྲིད་ཀྱི་སྲིད་བྱུས་ལོགས་ཀ་བྱས། ཨ་ནི་འདི་མཉམ་དུ་ད་ཁྱེད་རང་ལབ་ཀྱི་འདུག་ཨ་རི་ད་རྒྱ་གར་ད་གྲོགས་པོ་རེད། ལྟ་བ་མང་པོ་མཐུན་གྱི་རེད། ཁོང་ཚོའི་གི་ད་ལྟ་རྒྱ་ནག་གི་ད་ཅིག་གདོང་ལེན་བྱེད་ཡ་ཆེད་དུ་ད་ལྟ་ཁ་ས་འདི་ལབ་ཡ་ཅིག་ཡོད། One Belt One Road། རེད་རེད་རེད། འོ་དེ་གི་ད་ཅིག་གདོང་ལེན་བྱེད་ཡ་ཆེད་དུ་ཁོ་རང་ཚོ་གི་ཡང་ལོགས་ཀ་བཟོས་སོང་། ཅིག་ཁ་ལོ་མང་པོ་ཅིག་ཡོད། ད་ལྟ་Quad Corridor དང་ཅིག་ད་དམངས་གཙོའི་རྒྱལ་ཁབ་ཀྱི་ད་མཐུན་པོ་བྱས་ནས་ད་དེ་རིང་མང་པོ་འདུག་ད་ཨ་རི་གི་སྐད་གྲགས་ཤར་ད་ཨ་རི་སྲིད་འཛིན་ཁ་ཚོན་འགྲོ་རེད་པས། ད་ཁོ་རང་གི་མོ་ཊ་ཁོ་རང་ནོར་ཁུལ་བདའ་ནས་འགྲོ་ད། འདི་ག་དེ་མཐོང་མ་སོང་། བིས་ལ་ཡ་དེ་ཁོ་ཚོ་སང་ཤེས་སོང་། ཨ་རི་གི་ཤི་གཏོང་སྲིད་འཛིན་འགྲོ་ས་མོ་ཊ་དེ་དེ་མོ་ཊ་དེ་ བིས་འདྲ་བོ་ཟེར་གི་འདུག་མོ་ཊ་ནག་པོ་ཡོད་དེ་རྦད་དེ་ཤི་གཏོང་སི་པེ་ཤ་ལའི་ཛི་ཞེ་པོ་དམིགས་བསལ་གི་ཁྱད་ཆོས་ལྡན་པ་ཞིག་རེད་ལབ་གི་འདུག་པའི་ཁྱད་ཆོས་ཞིག་འདུག་ད་དེ་ཁྱད་ཆོས་བཤད་ཡོད་ན་དེ་མགོ་ལ་ཡང་བརྙན་ཅིག་འདུག་ན་མི་ཟེར་སོང་ཙང་ད་ལྟ་ཅོ་ཁོ་དེ་ཨེར་ཕོར་སི་གི་ཨ་རི་གི་ནང་དུ་ད་ཕ་གི་ལ་འཇོག་པ་དེ་ཁོ་རང་རང་གི་མོ་ཊ་དེ་བེད་སྤྱོད་གཏོང་དང་། རྒྱ་གར་སངས་རྒྱས་ཀྱི་ལམ་ཁོ་དེ་ཡང་ཆེན་པོ་འདྲ་བཟོ་གི་ད། གང་ལྟར་ཅོ་དེ་སུས་དུ་ལ་ཡ་ད་ཡིན་ནི་ད་G20་དེ་ད་རོབ་བྱས་ན་ཨེ་འདྲ་འདྲ་བོ་བྱས། རྒྱ་གར་དང་རྒྱ་ནག་བྱས་ནི་ག་ཚོད་པ་རེད། ཨ་རི་བྱས་ད་རྒྱ་གར་ད་ཕལ་ཆེར་ཡར་འགྲོ་བསྡད་དོ། རེད་ད་དེ་རེད། ཨ་ནི་ང་ཚོ་དེ་འདྲ་རེད་མི་འདུག་རེད། ཨ་ནི་དྲི་བ་དང་བསམ་ཚུལ་དེ་འདྲ་ཡོད་ན་མར་མཆན་བྲིས་རོགས་གྱིས། རྣམ་པ་ཚོ་ག་རེ་བསམ་གྱི་འདུག་གལ་སྲིད་རྒྱ་གར་ལ་བསྡད་མཁན་ཡིན་འདྲ་ཡོད་ན་ཨ་ནི་G20་དེ་གསར་འགྱུར་བལྟས་ཡོད་ན་མིན་ན་ཁ་ཤས་ཕལ་ཆེར་སྐད་འབོད་རྒྱ་གར་ཕེབས་ཡོད་ཀྱི་རེད། ཨ་ནི་བསམ་ཚུལ་དང་དེ་འདྲ་ཡོད་དེ་སྤྱི་ཚོགས་དྲ་རྒྱ་ནང་མང་པོ་བྱུང་སོང་། ད་ཡིན་ནའི་ད་ད་ག་རང་མཚམས་བཞག་རྣམ་པ་ཚོ་མཆན་དུ་བྲིས། ཨ་ནི་བསམ་ཚུལ་དང་ཨ་ནི་ཡིན་འདྲ་ཡོད་ན་མར་བྲིས་རོགས་བྱས། ཨ་ནི་དགའ་རྟགས་སྐྱོན་རོགས་བྱེད་རོགས། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། ཨ་ནི་རྗེས་མའི་ལེ་ཚན་ནང་མཇལ་ཡོང་གོ། ལགས་སོ།